ཨ་ད་སྐབས་ཤིག་ཤར་འོ་ནི་ཀུ་དོ་ནི། ད་ང་དེ་སྐྱེ་འགྲོ་ག་ལས་ཆུང་ཆུང་ཡིན་ལེ། ལེ་ལེ། ད་རྒན་རྒན་འགྲོ་ཡོད་འདྲ། ལེ་ལེ་ལེ་ལེ། འགོ་ཚུགས་ཤིག་རྣམ་པ་ལྷན་རྒྱས་སྐུ་ངོ་ས་ལ། དེ་རེད་བྱིན་ཆད་ཕི་ཅེ་མྱོང་ཚོར་དེ་གུ་དུ་ནུ་ནི། དེ་རེད་མྱོང་ཚོར་དེ་དཔེ་མི་སྲིད་ཡག་བྱུང་། གང་ཡིན་ཟེར་ན་བོད་ཟླ་4་པའི་ཚེས་15་འདི་ཉམ་ཐག་གི་དུད་འགྲོ་འདི་དག་ཐམས་ཅད་ཀྱི་ལས་ཀྱི་སྒྲིབ་པ་དག་ནས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་སྤང་ཡུལ་གྱི་སྨོན་ལམ་ཡག་པོ་ཅིག་གྲུབ་སོང་ལེ། ཨོ་ལེ། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་སོ་སོ་རང་ཉིད་ཀྱི་མྱོང་ཚོར་ཟེར་ན་གཙོ་བོ་དེ་ཡིན། ལགས་སེ་ལགས་སེ། སོ་སོ་རང་ཉིད་ཀྱི་དབྱིན་ཇིའི་ཐོག་ནས་དབྱིན་ཇི་མཛུབ་མོ་དེ་མགོ་ཐོག་ནས་མྱོང་ཚོར་ཞུས་པ་ཡིན། And two in Japan University, 29 in six hours, and 30 in Japan news. It's tricky turning in there about is six hours in doing the wrong and the security. ལགས་སེ་ལགས་སེ། ད་དེ་རིང་ཕྱི་འབྲེལ་ག་བ་ནས། འདི་ལོ་བ་ཆུན་ཆད་ཉོ་ཉེ་གི་ནས་མི་གི་ནས་ཅན་དེ་ཕྱི་འབྲེལ་མྱོང་ཚོར་དེ་གུ་དུ་རེ་ཅི་ནུ་ནས་ཅི་ཤེས་ད། མྱོང་ཚོར་དེ་ད་འདི་ངས་དབྱིན་ཇིའི་ཐོག་ནས་ཞུས་ཡིན་པ་ལ། གང་ཟེར་དེང་སང་སྤྱི་ཚོགས་དེ་ཡག་པོ་སོང་ཙང་ད་ཁ་ཅིག་གིས་ཁྲང་དོ་ལ་ཅེ་པོ་ཞིག་ཡོད་པ་དེ་ཐད་པ་ནས་ཅིག་ཏག་ཏག་མེད་བསྡད་པའི་ཚོད་ཅིག་ནོར། གང་ཟེར་ན་ཁྲང་ཟེར་མཁན་དེ་ཅིག་སངས་རྒྱས་ཀྱི་སྐུ་ཞལ་དངོས་སུ་མཇལ་ཏེ་ཐོད་ལ་མཇལ་མ་གཏོགས་སྨད་ལ་མཇལ་མེད་པ། དེ་ཡིན་ཙང་ཁྲང་དེ་ཅིག་རྩ་བའི་རྩེར་འཁྱེར་བྱས་སྙིང་དང་ཐག་མ་ཉེ་བ་ཅིག་དྲན་བྱས་སྙིང་ནས་མར་མ་གྲུབ་བྱས་ཏེ་ཁྱད་པར་ཆེན་པོ་ཞིག་འདུག་པ་གསུངས། ལགས་སེ་ལགས་སེ། ཨོ་དགེ་བའི་བཤེས་གཉེན་གྱིས་འདི་འདྲ་ཅིག་གསུང་གི། ལགས་སེ་ལགས་སེ། བྱས་ཙང་ང་རང་ཚོ་ཚང་མ་ལ་གོ་ཁྲང་དེ་མ་ཅིག་མང་ཆེ་བྲེ་ཤག་སྟངས་དེ་ག་ཨ་ནི་ཁྱོག་ནང་མི་འདྲ་གཉིས་གཉིས་བྱས། ལགས་སེ་ལགས་སེ། ད་ཁྱེད་ད་ནི་ད་གོ་ནི་ཨར་ད་སྐབས་ཤིག་ཤར་འོ་ནི་གུ་དུ་ནི། ད་ང་དེ་སྐྱེ་འགྲོ་ག་ལས་ཆུང་ཆུང་ཡིན། ལེ་ལེ། ད་རྒན་རྒན་འགྲོ་ཡོད་འདྲ། ལེ་ལེ་ལེ་ལེ། ཨོ་བ་ལེ། དུས་འདི་ཙམ་པ་ད་སོ་སོའི་ཨར་སྐབས་ཤམ་ཧ་མོ་གོ་སོ་བི་མེ་ཧ་མོ་གོ་ཨ་ལོ་ཡི་དེ་སླེབས་ད་དེ་གཅིག་གྲངས་ཆུང་ཆུང་རེ་ཅིག་བྱས་རེ་ཆགས་འགྲོ་གི། ལེ་ལེ། དེ་མང་ན་དུ་ཆོས་ཟེར་མཁན་དེ་གཙོ་ཆེ་ཤོས། ལགས་སེ་ལགས་སེ། ཚེ་མི་རྟག་པ་དྲན་དེ་གལ་ཆེན་ཞིག་ལགས་སེ། ད་འོ་ནི་ཇི་འདྲའི་གོང་མ་ནས་དེ་འདི་རེད། རྒྱན་ཆ་མ་བས། རྒྱན་ཆ་ཤེས་ན་ཞིག་འོ་དེ་གུ་དུ་ཡིན་ན། ད་དེ་དེ་བ། གང་དེ་ཀྲུང་ཀྲུང་བྱས་འོ་དེ་བག་བ། གང་སེ་ཉེ་བ་ནས་འོ་དེ། ཀྲུང་ཀྲུང་བྱང་དེ་དེ་བག་ཅི་འདུག་ལགས་སེ་ལགས་སེ། ཨོ་འདྲེ་དེ་ལས་ལ། སྐུ་ཚེ་ཞུ་འདྲེ་དེ་ལས།